བོད་ཀྱི་བང་ཆེན་གྱི་སྒྲ་སྒམ་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམ་པའི་སྙན་ལམ་དུ་བོད་ཀྱི་བང་ཆེན་གསར་ཤོག་སྤྱིའི་འདོན་ཐེངས་1125་པའི་ཆེད་བརྗོད་སྙན་སྒྲོན་ཞུ་རྒྱུ་ཡིན། བཙན་བྱོལ་བོད་མིའི་རྩ་དོན། བཙན་བྱོལ་བོད་མིའི་རྩ་དོན་ཞེས་བཤད་ཡོང་བའི་སྐབས་སུ་ཕྱོགས་གཅིག་ནས་ཧ་ཅང་གལ་ཆེན་པོ་ཡིན་པ་དང་། བོད་རྒྱལ་ཁབ་སླར་གསོ་དང་བོད་མི་རིགས་ཀྱི་བདེ་སྡུག་ཆེད་རང་དབང་རང་བཙན་རྩོད་རྒྱུ་དེ་ཡིན་པས། ཆོས་དང་རིག་གནས་རྒྱུན་འཛིན་བྱ་རྒྱུ་སོགས་ནི་དེའི་ཞོར་དུ་འགྲུབ་ཡོང་བ་ཞིག་གམ། ཡང་ན་རང་དབང་རང་བཙན་སླར་གསོ་ཐུབ་སོང་ན། ཆོས་དང་རིག་གནས་རྒྱུན་འཛིན་བྱ་རྒྱུ་དཀའ་ངལ་གང་ཡང་མེད་པ་ཞིག་ཏུ་ངོས་འཛིན་བྱས་ཆོག་ཆེ་ས་ནས་བཤད་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13་པའི་ནང་གསེས་གསུམ་པ། བོད་དོན་བདེན་མཐའ་སེལ་ཐབས་ལ་འབད་བརྩོན་བྱ་རྒྱུ་ཞེས་འཁོད་ཡོད་པས། ནུས་པ་དང་སེམས་ཤུགས་ཀྱིས་འདེགས་ན་བཙན་བྱོལ་བོད་མི་ལ་ལས་འགན་ཧ་ཅང་ཆེན་པོ་ཡོད་པ་དེ་གསལ་པོ་རེད། འོན་ཀྱང་དོན་དངོས་སུ་བཙན་བྱོལ་བོད་གཞུང་ངམ་བོད་མིའི་སྒྲིག་འཛུགས་ཀྱིས་སྙོབ་ཐུབ་པ་དང་། ལས་དོན་ཁྱབ་ཁོངས་ཐོག་ནས་ནུས་པ་ཐོན་ཐུབ་པ་དང་དམིགས་ཡུལ་དང་ལས་འཆར་དུ་གསལ་བ་ནི་གནས་སྐབས་བཙན་བྱོལ་བོད་མིའི་བདེ་དོན་ཙམ་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་ངོས་འཛིན་ཐོབ་ཡོད་ནའང་། དེའི་ཆེད་དུ་བོད་མིའི་སྒྲིག་འཛུགས་ལ་དམིགས་ཡུལ་གལ་ཆེན་པོ་དང་འཆར་གཞི་དང་ལྡན་པའི་ལས་འགུལ་ཡང་དམིགས་བསལ་གང་ཡང་མེད། གལ་སྲིད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་ཁུངས་སྐྱེལ་ཞིག་བྱེད་བཞིན་ཡོད་པའི་དབང་དུ་བཏང་ནའང་། དེ་ནི་མ་འོངས་པར་བོད་རྒྱ་ཁོངས་སུ་སྡོད་ཆེད་ཡིན་པ་ལས་དོན་དངོས་ཐོག་ནས་བོད་དོན་བདེན་མཐའ་སེལ་ཐབས་སུ་དམིགས་པ་ཞིག་གཏན་ནས་མ་རེད། ད་ལྟའི་ཆར་བཙན་བྱོལ་བོད་པའི་ཆབ་སྲིད་ཀྱི་སྣེ་མོ་བ་རེ་ཟུང་ཞིག་གིས་ཀྱང་། བོད་རྒྱ་ནག་གི་ཁོངས་གཏོགས་ཡིན་པ་དང་ལྷག་པར་དུ་ཁམས་ཕྱེད་ཀ་དང་ཨ་མདོ་ཆ་ཚང་བ་ནི། དུས་ཡུན་རིང་མོ་ནས་རྒྱ་ཁོངས་ཡིན་པའི་སྒྲུབ་བྱེད་ལྟ་བུ་ཆེད་དུ་དྲིལ་བསྒྲགས་བྱེད་བཞིན་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་མ་འོངས་པར་བོད་རྒྱ་ནག་གི་ཆ་ཤས་བྱས་ནས་སྡོད་འཆར་ཡོད་པ་དེ་ནི། བཅའ་ཁྲིམས་སུ་གསལ་བའི་བོད་དོན་གྱི་བདེན་མཐའ་ཞེས་པ་དེ་ཡིན་མི་རུང་བ་ཞིག་རེད། བོད་དང་རྒྱ་ནག་གཉིས་ཀྱི་དམིགས་ཡུལ་དང་ངོས་འཛིན་བྱེད་སྟངས་གཏན་ནས་མི་འདྲ་ཡང་། ལོ་རྒྱུས་ནང་མཆོད་ཡོན་གྱི་འབྲེལ་བ་དེ་རྒྱུན་རིང་པོའི་བར་གནས་ཡོད། འོན་ཀྱང་རྒྱལ་དབང་སྐུ་ཕྲེང་གསུམ་པའི་དུས་སུ་ཨུ་རུ་སུ་དང་སོག་པོའི་གནས་སྟངས། རྒྱ་ནག་ནང་ཆིང་གོང་མ་མགོ་རྟིང་སློག་ཆེད་མི་མང་གི་ལས་འགུལ། རྒྱ་གར་མི་མང་གིས་དབྱིན་ཇིའི་བཙན་གནོན་འོག་རང་དབང་རྩོད་ལེན་གྱི་ལས་འགུལ་བཅས་དངོས་སུ་གཟིགས་པའི་ཉམས་མྱོང་དང་། འཛམ་གླིང་འཁྲུག་ཆེན་དང་པོའི་གནས་སྟངས་སོགས་དངོས་སུ་མཁྱེན་པའི་ཐོག་ནས། བོད་དུ་རྒྱ་ནག་གི་དབང་ཤུགས་མེད་པ་བཟོས་ནས་ད་ལྟ་རྒྱལ་སྤྱིའི་ངོས་འཛིན་དང་མཐུན་པའི་རང་བཙན་གཙང་མའི་རྒྱལ་ཁབ་ཅིག་རྒྱུན་འཛིན་བྱས་ཡོད། སྤྱིར་སྐབས་དེ་དུས་འཛམ་གླིང་རྒྱལ་ཁབ་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་དང་། འཁྲུག་ཆེན་གཉིས་པ་མཇུག་བསྡུས་ནས་མཉམ་འབྲེལ་རྒྱལ་ཚོགས་བཙུགས་རྗེས་ཀྱི་འཛམ་གླིང་རྒྱལ་ཁབ་ཁག་གི་རང་བཙན་རྒྱལ་ཁབ་ཀྱི་གནས་བབ་ངོས་འཛིན་བྱེད་སྟངས་ཐད་མི་འདྲ་བའི་ཁྱད་པར་ཆེན་པོ་ཡོད། འོན་ཀྱང་བོད་རྒྱལ་ཁབ་ཀྱི་ངོས་ནས་དུས་རྒྱུན་རྒྱ་ནག་གི་ཁོངས་གཏོགས་དང་། རྒྱ་ནག་གི་རྒྱལ་པོ་རིམ་བྱུང་གི་ཆབ་འབངས་ཡིན་བསམ་པའི་བསམ་བློ་དང་ངོས་འཛིན་ཞིག་གཏན་ནས་བྱས་མ་མྱོང་བ་ནི། ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་ཐུབ་པ་ཞིག་རེད། འོན་ཀྱང་རང་བཙན་རྩོད་པའི་གོ་བབ་དང་དམིགས་ཡུལ། ནུས་པ་དང་གོ་སྐབས་བཅས་ཡོད་ན་མ་འོངས་པའི་རྒྱལ་ཁབ་ཀྱི་མདུན་ལམ་ཐག་གཅོད་བྱེད་པར་འདས་པའི་ལོ་རྒྱུས་ཁོ་ནར་གཞི་འཛིན་དགོས་པ་ཞིག་གཏན་ནས་མིན། དཔེར་ན་ཨ་ཧྥེ་རི་ཀ་གླིང་ཕྲན་གྱི་རྒྱལ་ཁབ་སུ་ཏན་དེ་མི་མང་གི་མངོན་འདོད་བཞིན་འཐོར་བཤིག་ཏུ་གྱུར་ནས། ཕྱི་ལོ་2011་ཟླ་བ་7་པའི་ཚེས་9་ཉིན་ལྷོ་སུ་ཏན་རྒྱལ་ཁབ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་ཡོད་པའི་རང་བཙན་རྒྱལ་ཁབ་ཅིག་ཏུ་གྱུར་པ་རེད། ལྷོ་སུ་ཏན་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་མིན་ཡང་། མི་མང་གི་མངོན་འདོད་བཞིན་ལས་འགུལ་སྤེལ་ནས་རང་བཙན་རྒྱལ་ཁབ་ཅིག་ཏུ་གྱུར་པ་ནི། འཛམ་གླིང་དེའི་ཐོག་ནས་དཔེ་མཚོན་གསར་ཤོས་སུ་གྱུར་ཡོད། མདོར་ན་བོད་ནང་དུ་རྒྱ་དམར་གཞུང་གི་དམ་དྲག་དང་བཙན་གནོན་ཆེན་པོ་ཡོད་པས། བཙན་བྱོལ་བོད་མི་ལ་མཚོན་ན་དམིགས་ཡུལ་གལ་ཆེན་པོ་བཟུང་ནས་འཐབ་རྩོད་ཅིག་བྱེད་མ་ཐུབ་ན། བཙན་བྱོལ་བོད་མིའི་རྩ་དོན་ནི་བཙན་བྱོལ་སྤྱི་ཚོགས་ཀྱི་འཚོ་བའི་བདེ་དོན་ཁོ་ན་ཙམ་དུ་འགྱུར་སྲིད། ༸གོང་ས་མཆོག་སྐུ་མ་བཞུགས་པའི་གནས་སྟངས་ཤིག་ཏུ་བྱུང་བའི་དབང་དུ་བཏང་ན། སྐབས་དེ་ནས་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཞིག་ཏུ་འགྱུར་སྲིད་མིན། དེའི་ཆེད་དུ་གདོང་ལེན་དང་འཆར་གཞི་ག་འདྲ་དགོས་མིན་བཅས་ལ་མཁས་པ་རྣམས་ཀྱིས་ཞིབ་འཇུག་དང་བགྲོ་གླེང་། སྒྲིག་འཛུགས་དང་མི་མང་གི་ངོས་ནས་གྲ་སྒྲིག་ཡག་པོ་ཞིག་བྱེད་དགོས་པ་དུས་ཀྱི་དགོས་མཁོ་ཉག་གཅིག་ཏུ་གྱུར་ཡོད་ཀྱང་། དེའི་སྐོར་ཞིབ་འཇུག་དང་དོ་སྣང་གལ་ཆེན་པོ་བྱེད་མཁན་གང་ཡང་མེད་པར། ༸གོང་ས་མཆོག་གི་ཡང་སྲིད་སྐོར་ལ་ཚང་མས་ཧབ་ཐོབ་ལྟ་བུ་བྱེད་བཞིན་འདུག་འཕྲལ་ཕུགས་གང་ཐད་ནས་བཙན་བྱོལ་བོད་གཞུང་དང་བཙན་བྱོལ་སྤྱི་ཚོགས་ཀྱི་མ་འོངས་པའི་སྐོར་ལ་ཞིབ་འཇུག་དང་གྲ་སྒྲིག་དགོས་པ་ནི་དུས་ལ་བབ་ཟིན་པ་རེད།